ལགས་སོ། ནེའུ་མའི་ཏེན་བཟའ་ཚང་ཆེ་ཤེས་ཚོགས་པ་ནང་ག་བཞུགས་མཁན་ནི་སྤུན་ཆ་བ་ཐམས་ཅད་ཀ་རང་ནི་ཕྱི་དྲོ་བདེ་ལེགས་དང་ནི་བཅར་བྱ། ནི་འོམ་སྤུན་ཆ་བ་མང་ཆེ་བ་གཟིམ་ཆུ་མ་ཆོད་དུ་ནི་གི་ནི་བུ་ནི་ནམ་ནིང་ཏི་ཚེ་ཏི་ནོང་པའི་ག་སྐབས་ཀ་ནི་སེ་ནང་ཤོ་དང་ནི་ཞུན་བྱ། ལགས་སོ། ནི་འོམ་ཐི་ནོང་ག་ཆེ་ཤེས་ག་རིམ་པ་ཤོ། ནི་འོམ་ཤི་ནི་བི་ནང་ཟུམ་དེ་ལེ་ག་སྐབས་ཀ་ནི་ལྷ་ཚོགས་ཧང་དང་ཧང་ཤར་ཅ་མོ། ནི་འོ་ན་ག་སྐབས་ཀ་འགྲོ་བ་རིགས་དྲུག་ག་ནང་གི་ནི་ལམ་ཧང་ད་ཁན་གེ་ཤར་འུ་ཅ་མོ། ནི་འོ་ན་ག་སྐབས་ཀ་ནི་གསོལ་འདེབས་སྨོན་ལམ་ཧང་དོ་བཏབ་པའི་ཁེ་ལེ་མོ། རང་དྲན་རིག་པ་ཧང་དོ་བ་དྲན་པའི་ཁེ་ལེ་མོ་ག་སྐོར་གེ་ནི་ཐི་ནོང་ཞུ་ལེ་ད་ནི་སྐྱབས་ཆོ་བ་ཅ་ནི་སྤུན་ཆ་བ་གི་ལེགས་པན་སེ་ནང་དུ་མེ་ད་ནི་རེ་བ་ཨན་ཅ་ད་ཞུ་ལེ། ལགས་སོ། ནི་འོམ་ཨའི་ཏེན་པ་ཐམས་ཅད་རང་ཤི་ནི་བི་ནང་ཟུམ་དེ་ལེ་ག་སྐབས་ཀ་ནི་ཨའི་ཏེན་པ་ག་ཉོན་མོངས་པ་བག་ཆགས་ཅ་མེ། ཉོན་མོངས་པ་བ་གི་བསགས་ཐོག་ག་བག་ཆགས་ངོ་བོ་དག་པའི་སྟོབས་ཀྱིས་ནི་ངམ་བར་གེ་དོང་ད་ནི་ཧང་འོད་ཟེར་ཤར་བི་ཡ་ད་ནི་ལ་འོད་ཟེར་བ་ལིང་མི་སེར་བུ་ཙ་ལོ་ལྗང་ཁ་ཡེང་ལུ་ཨ་ནི་འོད་ཟེར་སྣ་ཁ་ལྔ་ཨ་ནི་ནི་འུ་འདྲ་བུ་ཤར་འོ་ཕེ་འདག་ཡོད་ལ། འུ་ནུ་འདྲ་བུ་འོད་ཟེར་སྣ་ཁ་ལྔ་ཤར་བ་ག་ནང་གི་ནི་ལྷ་ཚོགས་ཧང་ཏེན་ཤར་འོ་ཕེ་ཡ་དག་ད་འདི་ནི་ལ་ལྷ་ཚོགས་ཁེ་པོ་གེ་ཤོ་ནི་འོ་ནེ་གི་ནི་གཙོ་རིག་འཛིན་གྱི་ལྷ་ཚོགས་རྣམ་པ་ལྔ་ཤར་བའི་ཨན་གྱི་འོ་ལ་གཙོ་ཤོ་ནི་འོ་མ་ཅིག་གུམ་གུམ་སྐུ་པར་ཕི་པ་ཅ་མེ་འོ་ན་ག་གཟིགས་ཅོ་ན། ནི་འོ་ནེ་གི་རིག་འཛིན་ནང་ག་ལྷ་ཚོགས་རྣམ་པ་ལྔ་ག་ནང་གི་ནི་འོ་ནེ་གི་བར་ག་བཞུགས་མཁན་ཤོ་རྣམ་པར་སྨིན་པའི་རིག་འཛིན་ནི་པདྨ་གར་གྱི་དབང་ཕྱུག་དང་ནི་ཨེག་པེ་ཨན་ཡོད་ལ། ནི་རོ་ཀ་སྐུ་མདོག་ག་ཚོན་ཁྲ་ཤོ་ཧང་ད་བུ་ཅེ་དག་ད་འདི་ནི་ལ་རོ་ཀ་སྐུ་གཟུགས་ག་མདོག་ཁེ་པོ་ཡེ་ཤོ་འོད་ཟེར་ལྔ་གི་ཨན་ཅོས་པ་ག་སྐུ་གཟུགས་ཅ་ཨན་ཡོད་ལ། འོད་ཟེར་བ་ལིང་མི་སེར་བུ་ཙ་ལོ་ལྗང་ཁུ་ཡེང་ལུ་འུ་ནུ་ད་བུ་འོད་ཟེར་ལྔ་དང་ལྡན་མ་ག་ནི་འོ་ནེ་གི་རོ་ཀ་སྐུ་གཟུགས་ཅ་ཨན་ད་གི་ཡོད་ལ། ནི་འོམ་རོ་ཀ་ཕྱག་ག་ཤོ་ཧང་རྣམ་པ་ཅེ་དག་ད་འདི་ནི་ལ་ཕྱག་གཡས་པ་ག་ཤོ་གྲི་གུག་དང་ཕྱག་གཡོན་པ་ག་ཤོ་ཐོད་པ་རྣམ་པ་ཅ་ཨན་ད་གི་ཡོད་ལ། ནི་འུ་ཐུ་ཤོ་བར་ག་བཞུགས་མཁན་ག་ལྷ་ཚོགས་ག་དང་ཞུན་ཅ་ན་རྣམ་པར་སྨིན་པའི་རིག་འཛིན་པདྨ་གར་གྱི་དབང་ཕྱུག་ད་ནི་ཞུ་ན་མེ་རོ་ཀ་མཚན་ཤོ། ནི་འོམ་རོ་ཀ་ཤར་ཕྱོགས་ལོ་ཀ་ནི་འོམ་ཤར་ག་ཤོ་ནི་ཨི་བི་བཞུགས་པ་ཅེ་དག་ད་འདི་ནི་ལ་ཤར་ག་ཤོ་ནི་ས་ལ་གནས་པའི་རིག་འཛིན་དང་ནི་བཞུགས་པ་ཅ་དག་ཡོད་ལ། ནི་འུ་ནུ་རིག་འཛིན་ག་སྐུ་མདོག་ཤོ་ཧང་ད་བུ་ཅེ་ད་ནི་ལ་སྐུ་མདོག་ག་ཀ་ལར་ཚོན་ཁྲ་ཤོ་བ་ལིང་མི་ཅ་ན་ཨན་ཡོད་ལ། བ་ལིང་མི་ཨ་ནི་ཅ་ཨན་ཡོད་ལ། ནི་རོ་ཀ་ཕྱག་ག་བུ་ཧང་རྣམ་པ་ཅེ་ད་ནི་ལ་ཕྱག་གཡས་པ་ག་གྲི་གུག་དང་ཕྱག་གཡོན་པ་ག་ཐོད་པ་རྣམ་པ་ཅ་ན་ཨན་དག་ཡོད་ལ། ཡ་ནི་འོ་ནེ་གི་ལྷོ་ཕྱོགས་ལོ་ཀ་ཤོ་ནི་འོ་ནེ་གི་རིག་འཛིན་རྣམ་པ་ལྔ་ག་ནང་གི་ནི་ཧང་ད་ཁན་གི་བཞུགས་པ་ཅེ་དག་ད་འདི་ནི་ལ་ཚེ་ལ་དབང་བའི་རིག་འཛིན་དག་ཡོད་ལ། ཚེ་དབང་རིག་འཛིན་དག་པའི་ནི་ཚེ་དབང་རིག་འཛིན་དག་ཁན་གི་པོ་གེ་ཤོ་སྐུ་མདོག་ཧང་ད་བུ་ཅེ་ད་ནི་ལ་སྐུ་མདོག་སེར་བུ་ཅ་ན་དག་ཡོད་ལ། ནི་འོ་ནེ་གི་རོ་ཀ་ཕྱག་ག་བུ་ཕྱག་གཡས་པ་ག་གྲི་གུག་དང་ཕྱག་གཡོན་པ་ག་ཐོད་པ་རྣམ་པ་ཅ་དག་ཡོད་ལ་ན་ལ། ཡ་ནི་འོ་ནེ་གི་ནུབ་ཕྱོགས་ལོ་ཀ་ཤོ་ནི་ཨི་བི་བཞུགས་པ་ཅེ་ད་ནི་ལ་ཕྱག་ཆེན་རིག་འཛིན་དང་ནི་བཞུགས་པ་ཅ་དག་ཡོད་ལ། ནི་རོ་ཀ་སྐུ་མདོག་ཤོ་ཙ་ལོ་ཅ་ན་དག་ཡོད་ལ། རོ་ཀ་ཕྱག་ག་བུ་ནི་ཕྱག་གཡས་པ་ག་གྲི་གུག་དང་ཕྱག་གཡོན་པ་ག་ཐོད་པ་རྣམ་པ་ཅ་ད་ནི་གསུངས་ལ་ན་ལ། ཡ་ནི་འོ་ནེ་གི་བྱང་ཕྱོགས་ལོ་ཀ་ཤོ་ནི་ཨི་བི་བཞུགས་པ་ཅེ་དག་ནི་ལ་ལྷུན་གྲུབ་རིག་འཛིན་དང་ནི་བཞུགས་པ་ཅ་དག་ཡོད་ལ། ནི་རོ་ཀ་སྐུ་མདོག་ཤོ་ཧང་ད་བུ་ཅེ་དག་ནི་ལ་ལྗང་ཁུ་ཅ་དག་ཡོད་ལ་ན་ལ། ནི་རོ་ཀ་བུ་ཕྱག་གཡས་པ་ག་གྲི་གུག་དང་ཕྱག་གཡོན་པ་ག་ཐོད་པ་རྣམ་པ་ཅ་དག་ནི་གསུངས་ལ་ད་ཞུ་ལེ། ལགས་སོ། ནི་འོ་ནེ་གི་སྤུན་ཆ་བ་གི་སྐུ་པར་ལེགས་པན་གཟིགས་ཅོ་ན། ནི་འོ་ནེ་གི་ཅི་ཀློག་ནི་མདོར་བསྡུས་ཨན་དུར་ཞུ་ལེ་ན། བར་ག་བཞུགས་མཁན་ག་ཤོ་རྣམ་སྨིན་རིག་འཛིན་དག་པེ་ན་ལ། རྣམ་སྨིན་རིག་འཛིན་དག་ནི་ཨེག་པེ་ན་བར་ག་བཞུགས་མཁན་ཤོ། ནི་ཤར་ག་བཞུགས་མཁན་ཤོ་ནི་འོ་ནེ་གི་ས་ལ་གནས་པའི་རིག་འཛིན་དག་པེ་ན། ནི་འོ་ནེ་གི་ལྷོ་ག་བཞུགས་མཁན་ཤོ་ཚེ་དབང་རིག་འཛིན་དག་པེ་ན། ནུབ་ཀ་ལོ་ཀ་བཞུགས་མཁན་གེ་པོ་ཤོ་ཕྱག་ཆེན་རིག་འཛིན་དག་པེ་ན། ནི་བྱང་ཕྱོགས་ལོ་ཀ་བཞུགས་མཁན་གེ་པོ་གེ་ཤོ་ལྷུན་གྲུབ་རིག་འཛིན་དག་པེ་ན། རོག་ཏེ་ང་ག་ཤོ་ནི་རིག་འཛིན་རྣམ་པ་ལྔ་ག་ལྷ་ཚོགས་དག་པེ་ན། རོག་ཏེ་བ་ག་ཐམས་ཅད་ཀ་ར་ཕྱག་གཡས་པ་ག་ཤོ་ནི་གྲི་གུག་རྣམ་པ་ཅ་དང་ན། ཕྱག་གཡོན་པ་ག་ཤོ་ཐོད་པ་རྣམ་པ་ཅ་དང་ནི་གསུངས་ལ་ན། རོག་ཏེ་བ་ཐམས་ཅད་རང་ག་ད་ཞིག་ནི་ཨ་ནི་བཞུགས་པ་འོད་ཟེར་ཁ་དོག་ལྔ་ག་ནང་ག་ད་བཞུགས་པ་ཅ་དང་ནི་བར་སྣང་ཁམས་གེ་དོང་ད་འུན་ད་བུ་ལྷ་ཚོགས་ཤར་བ་ལེ་ད་གསུངས་ལ་ན། ཧ་ལ་ཤར་བའི་ བི་ནང་ཟུམ་ག་སྐབས་ཀ་ཤར་བས་ན་ཤི་ནི་བི་ནང་ཟུམ་ག་སྐབས་ཀ་ཨའི་བ་གི་བདུན་ཚིགས་ཕིན་ཅེ་མེ་འོ་ན་ག་སྐབས་ཀ་རིག་འཛིན་རྣམ་པ་ལྔ་ཤར་བས་ན་ལ། ནི་ཨོམ་གཙོ་ཤོ་ནི་རིག་འཛིན་རྣམ་པ་ལྔ་ཤར་བ་མེ། ནི་འོ་ནི་གི་འོ་ན་ག་འཁོར་ག་ཤོ་ནི་ལྷ་ཚོགས་གནམ་མེད་ས་མེད་མང་པོ་ཤར་བས་ན། བདུན་ཚིགས་ག་སྐབས་ཀ་གནམ་མེད་ས་མེད་ལྷ་ཚོགས་མང་པོ་ཤར་བས་ན། བར་ཀ་ཧབ་ཏུར་ཤར་བ་རིག་འཛིན་རྣམ་པ་ལྔ་ཤར་བ་མེ། ནི་འོ་ན་གི་ནི་རོག་ཏེ་བ་ཀ་འཁོར་ཨ་ནི་མཁའ་འགྲོ་མ་དང་དཔའ་བོ་དང་དཔའ་མོ་བ་གིང་དང་ཆོས་སྐྱོང་སྲུང་མ་མང་པོ་དུ་ཤར་བས། འུ་ནུ་མཁའ་འགྲོ་མ་བག་པོ་ཧང་ཏེན་ཤར་བས་ཡ་དག་ཏན་ཏེ་ནི་ལ་ནི་འོ་ནི་གི་དུར་ཁྲོད་ག་མཁའ་འགྲོ་མ་བག་ཐམས་ཅད་དུར་ཁྲོད་ཅེ་ག་མཁའ་འགྲོ་མ་བག་ཐམས་ཅད་ཤར་འོ་བས་ད་ནི་གྱོ་ལ། ནི་འོ་ནི་རིག་འཛིན་བཞི་ག་མཁའ་འགྲོ་མ་བག་ཐམས་ཅད་ཤར་འོ་བས་ཨན་གྱོ་ལ། གནས་གསུམ་ག་མཁའ་འགྲོ་མ་བག་ཐམས་ཅད་ཤར་འོ་བས་ཨན་གྱོ་ལ། གནས་བཅུ་ག་མཁའ་འགྲོ་མ་བག་ཐམས་ཅད་ཤར་འོ་བས་ཨན་གྱོ་ལ། ཡུལ་24ག་མཁའ་འགྲོ་མ་བག་ཐམས་ཅད་ཤར་འོ་བས་ཨན་གྱོ་ལ། འུ་ནུ་མ་ཚད་པ་དཔའ་བོ་དང་དཔའ་མོ་དང་ཆོས་སྐྱོང་སྲུང་མ་དང་གིང་བག་ཐམས་ཅད་དེ་ག་ཤར་འོ་བས་དང་མིན། འུ་ནུ་ལྷ་ཚོགས་བག་ཐམས་ཅད་ར་ནི་བར་སྣང་ཁམས་ག་མ་ཤོང་པ་ག་ལྷ་ཚོགས། འཇིག་རྟེན་འཛམ་བུ་གླིང་ནང་ག་མ་ཤོང་པ་ག་ལྷ་ཚོགས། འོད་ཟེར་སྣ་ཚོགས་ལྔ་ཤར་བ་ག་ནང་ག་ལྷ་ཚོགས་ས་བག་ཐམས་ཅད་ཕུང་མ་ག་ལྷ་ཚོགས་ཤར་འོ་བས་དང་མིན། འུ་ནུ་ཤར་བ་སྐབས་ནས་ནི་ཧ་ཡང་འོམ་ལ་གནམ་མེད་ས་མེད་ཡོམ་ཡོམ་འགུལ་འགུལ་ཨ་ནི་ཕི་ལ་རོལ་མོ་ག་ཀན་ཐམས་ཅད་ན་ཐ་ལག་མེ་ཨ་ཏེན་བག་རོལ་མོང་ཚ་བའི་ཅ་མེ། འུ་ནུ་རོལ་མོང་ག་ཀན་དུང་རྒྱ་གླིང་ག་ཀན་དྲ་རུ་དྲིལ་བུ་ག་ཀན་བག་ཐམས་ཅད་ན་ཐ་ལེ་དང་མིན་ནི། འུ་ནུ་རོལ་མོ་ག་ཀན་དེ་ནི་ཨ་ཏེན་བག་ན་ཐ་ལ་སྐབས་ནི་ཤ་རང་ཐམས་ཅད་རྗེས་ཏེ་ལེ་ག་ཁང་ཏེ་ལེ་ག་ད་བ་ནི་ན་གི་ནན་པེ་རང་མར་བ་ག་རོལ་མོ་ག་ཀན་ཀ་དང་འུ་དོ་ན་ཐན་ཕ་ལེ་དང་མིན་ནི། ནི་འོ་ནི་གི་ལྷ་ཚོགས་བག་གི་ཤར་བ་ག་འོད་ཟེར་བག་ཐམས་ཅད་རང་དབང་རང་ཚད་པའི་མར་བ་ག་མིང་ག་དེ་ཆུང་ཕ་ལེ་ད་བ་ག་ནི་མིང་གི་སྒོ་ནི་བུ་འུ་ནུ་ད་བུ་འོད་ཟེར་ཤར་ཕ་ལེ་ཡན་གྱོ་ལ། འུ་ནུ་ད་བུ་འོད་ཟེར་བག་ཤར་ནི་འུ་ནུ་ད་བུ་རོལ་མོ་དང་དྲ་རུ་དྲིལ་བུ་ག་དང་དུང་རྒྱ་གླིང་ག་ཀན་ཁེ་པོ་ཤ་རང་ཐམས་ཅད་ཕོག་གེ་མེ་ད་བ་ཤ་རང་ཐམས་ཅད་རྗེས་ཏེ་ལེ་ད་བ་ག་ཀན་ཀ་དང་འུ་ནུ་ད་བུ་ནི་ཨ་ཏེན་བ་ག་ངབ་ཀ་འབྲུག་ཅ་མེ་འབྲུག་སྟོང་ཕྲག་ཨ་ནི་དེ་ག་འུ་ནི་རང་ང་ན་རེ་ཀ་ཀན་ཇི་ག་འོ་ད་བ་འཇིག་ག་ལེ་དང་མིན་ནི། འུ་ད་བུ་འཇིག་ཕ་ལ་སྐབས་ནི་ནི་འོ་ནི་གི་གན་དེ་ལེ་ལམ་ནི་ཡོང་ཁེ་ནི་འདྲེ་ཀི་རང་མར་བ་པྲ་ཏ་ས་ཏ་ཨ་ནི་ཨན་ཕ་ལེ་ད་གྱོ་ལ། འུ་ནུ་ད་བུ་ག་སྐབས་ཀ་ཤོ་རིག་པ་སྒྲིམ་ནི་དཀོན་མཆོག་གསུམ་ག་གསོལ་བ་བཏབ་ནི་ནད་བག་ཐམས་ཅད་སངས་རྒྱས་གྱོ་ལ་ནི། ད་ནི་འོད་ཟེར་བག་ཐམས་ཅད་སངས་རྒྱས་ག་འོད་ཟེར་གྱོ་ལ། འོ་མ་བྱོན་མཁན་ཐམས་ཅད་སངས་རྒྱས་སྐུ་དངོས་གྱོ་ལ། ཨ་ནི་ནད་བག་རང་མཁྱེན། ད་ནི་མནོ་བསམ་བཏང་ནི་སྨོན་ལམ་བཏབ་པའི་ཁེ་ལེ་ཡན་གྱོ་ལ། རིག་པ་སྒྲིམ་ནི་གན་དེ་ལེ་མང་གྱོ་བ། ནི་འོ་ནི་གི་སྨོན་ལམ་ཞང་ཏེན་བཏབ་པའི་ད་ནི་ལ་ནི་ཅང་ཤི་དེ་གི་ག་ད་འོ་མ་ས་ཀེ་ནི་རྒྱལ་བ་ཞི་ཁྲོ་ལྷ་ཚོགས་བག་ཐམས་ཅད་ཤར་བ། ཨ་ནི་རོག་ཏེ་བག་གི་ཐམས་ཅད་ཀྱི་རང་ཅང་ཁེ་པོ་འཁོར་བ་གི་སྒྲོལ་ནི་མཐར་ཐུག་སངས་རྒྱས་གོ་འཕང་ག་ད་རིགས་རྣམ་པའི་ག་དེན་གི་འོད་ཟེར་བག་ག་ནང་ཀེ་ནི་ལྷ་ཚོགས་མང་པོ་ཤར་ཐན་དེ་ནི་བུ། ནི་འོ་ནི་གི་ཅང་ཁེ་པོ་ཁེ་ནི། ནི་འོ་ནི་གི་ལས་དང་ཉོན་མོངས་པ་བག་ཆགས་དང་སྡིག་པ་དང་སྒྲིབ་པ་ཆུ་བ་ཨ་དེ་གི་ནི་ལྷ་ཚོགས་ཤར་ནི་བུ་ལྷ་ཚོགས་གི་བ་གུམ་མ་ཡོ་བ་ཨ་དེ་གི་ངོ་མ་འཕྲད་ནི་ཅང་ཁེ་པོ་བར་དུ་ཆ་མེད་ཆམ་ས་འོམ་ལ་བི་ནང་ཟུམ་གཤེགས་པ། ཨ་ནི་འོམ་བི་ནང་ཟུམ་གི་གདོང་ད་རྩ་བ་ནི་ནི་ནད་པའི་གི་ཀུན་ཏིན་མ་གནང་ཤོ། ད་ནི་ནད་པའི་གི་འོམ་གི་ནི་ལ་ཅང་ཁེ་པོ་གི་ནི་འོ་ཐེ་ག་ད་ནི་དག་པ་ཁ་ཅིག་ག་ཞིང་ཁམས་ག་ད་རིགས་རྣམ་ཅོ། ཨ་ནི་ཅང་ཁེ་པོ་གི་ལས་ངན་པ་དང་སྡིག་པ་རགས་པ་ཐམས་ཅད་དག་ནི་ནད་པ་ཀམ་དེ་ག་ཨ་ནི་སངས་རྒྱས་གོ་འཕང་ནོང་པེ་རེ་བ་འོ་དུ་ན། ད་ནི་ནི་སྨོན་ལམ་ལེགས་པར་བཏབ་ནི་ནི་ཚིག་ཁེ་པོ་འདོན་ཕི་བི་ན་ཅི་འུ་ནུ་ཚིག་ཁེ་པོ་གི་ཡིད་ཀ་ཨ་ནི་འདོན་ཤོ་ཨ་ནི་གྱོ་ལ་ལ། ནི་འོ་ནི་གི་ཅི་ཚིག་ཁེ་པོ་གི་ནད་པ་ཀ་ལོག་ཕི་བི་ན། ཀྱེ་མ། རིག་འཛིན་ལྷ་ཚོགས་རྣམས་ཀྱང་དགོངས་སུ་གསོལ། བརྩེ་བ་ཆེན་པོས་ལམ་སྣ་དྲང་དུ་གསོལ། བག་ཆགས་དྲག་པོས་འཁོར་བ་འཁྱམས་པའི་ཚེ། ལྷན་སྐྱེས་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་ཚོགས་ཀྱིས་ལམ་སྣ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་སྐྱབས་གནས་བཅོལ། བར་དོའི་འཇིགས་པའི་འཕྲང་ལས་བསྒྲལ་ནས་ཀྱང་། དག་པ་མཁའ་སྤྱོད་ཞིང་ཁམས་དེ་རུ་སྐྱོལ། དང་ནི་འུ་ནུ་ད་བུ་རིག་པ་སྒྲིབ་ནི་ཚིག་ཁེ་པོ་གི་དྲན་ནི་གསོལ་བ་སྨོན་ལམ་ལེགས་པར་བཏབ་ཅོ། ཨ་ནི་འུ་ནུ་ད་བུ་གསོལ་བ་ལེགས་པར་བཏབ་ཐན་དེ་ནི་ལ་ངོ་འཕྲད་ནི་ནི་འོ་ནི་གི་རང་ཁེ་པོ་གི་ནི་རིག་འཛིན་རྣམ་པ་ལྔ་ག་ཐུགས་ཀར་ག་དང་ཐིམ་ནི་དག་པ་མཁའ་སྤྱོད་ཞིང་ཁམས་ག་སངས་རྒྱས་པའི་རེ་བས་ཨ་ནི་གསུངས་མ་ཅ་ན། ནི་ཤི་ནི་བི་ནང་ཟུམ་དེ་ལེ་ག་སྐབས་ཀ་གནམ་མེད་ས་མེད་གལ་ཆེན་པོ་གི་ལ་མི་གལ་ཆེ་ལུ་གི་བ་ཨ་དེ་གི་ཨ་བེ་གི་བདུན་ཚིགས་ཕིན་ཅ་མི་ནི་བདུན་ཚིགས་ཕི་ལི་ག་སྐབས་ཀ་ནི་རིག་འཛིན་ག་ལྷ་ཚོགས་འུ་ནུ་ད་བུ་མང་པོ་ཤར་ཅ་གི་བ་ལ་ན་རོ་ཀ། ནི་འོ་ནི་གི་ཤི་ནི་བི་ནང་ཟུམ་དེ་ནི་རིག་འཛིན་ག་ལྷ་ཚོགས་འུ་ནུ་ད་བུ་ཤར་བེ་ག་སྐབས་ཀ་ནི་འོ་ནི་གི་གུམ་གུམ་ཤི་ནི་བི་ནང་ཁུང་ས་ཀེན་རྒྱལ་བ་ཞི་ཁྲོ་ཞི་བ་བག་མང་པོ་དུ་ཤར་བ་མི་འུ་ནུ་ངོ་མ་འཕྲད་མཁན་བག་ཐམས་ཅད་ན་བི་ནང་ཟུམ་ག་སྐབས་ཀ་ངོ་འཕྲད་པེ་རེ་བས་ཨ་ནི་གསུངས་མ་ལ་ན། ལས་དང་ངན་པ་བག་ཆགས་ཧང་དོ་བསགས་པ་ཆོན་ཐན་དེ་ནི་བུ་འོ་ན་ག་སྐབས་ཀ་ངོ་འཕྲད་ནི་སངས་རྒྱས་མཁན་མང་པོ་ཅ་ད་གསུངས་ལ་ན་བི་ནང་ཟུམ་དེ་ལེ་སྐབས་ཀ། ནི་འོ་ན་ག་ངོ་མ་འཕྲད་མཁན་བག་གིན་ཐན་དེ་ནི་ལ་གནམ་མེད་ས་མེད་ག་སྡིག་པ་ཆེ་ལུ་ཨ་པ་ཨ་མ་བག་ག་ངོ་ལོག་ཐ་བ་ སང་ཅིག་ག་སྐུ་བག་ཤིག་གེ་མ། མཆོད་རྟེན་བག་ཐམས་ཅད་དེ་གེ་མ། བླ་མ་བག་ཐམས་ཅད་བཀྲོངས་ད་བ། དགེ་འདུན་པ་སྡེ་བག་ཐམས་ཅད་དཀྲུགས་ཤིང་ཕིན་ད་བ། གནམ་མེད་ས་མེད་ཚེ་མ་འོ་ག་སྡིག་པ་བསགས་ཐན་བག་གི་ནི་ལ་ནི་འོ་འདོ་བ་རིག་འཛིན་ལྷ་ཚོགས་བག་ཐམས་ཅད་ཤར་དབུ་ནི་བུ་ནི་འོ་ནི་གི་ངོ་མ་འཕྲད་པ་ནི་ལ་ཨོམ་ཆང་ལོག་ནི་བར་དོ་ཆམ་ནི་ནི་བི་ནང་ཡན་གེ་ག་ད་འགོ་ཚུགས་པི་ནི་ཨོམ་ཆང་གྱོ་ལམ་ལ། བི་ནང་ཟུམ་དེ་ལས་ག་སྐབས་ཀ་ནི་བར་སྣང་གི་གདོང་ད་འོད་ཟེར་སྣ་ཁ་ལྔ་ཤར་ནི་འོ་ན་ག་ནང་གི་རིག་འཛིན་རྣམ་པ་ལྔ་ཤར་ནི་འོ་ན་ག་འཁོར་ར་ནི། ནི་འོ་ནི་གི་མཁའ་འགྲོ་མ་བག་དང་དཔའ་བོ་དང་དཔའ་མོ་གིང་དང་ཆོས་སྐྱོང་སྲུང་མ་བག་ཐམས་ཅད་འདི་ག་ཤར་ཕོ་ཅ་མེ། འུ་ནུ་ཤར་ཕ་ལ་ཀམ་ནི་འདི་ག་ནི་ཨོམ་འགྲོ་བ་རིགས་དྲུག་ག་ནང་གི་ཧང་ག་ཀེ་ལེ་ག་ལམ་ཤར་འོ་ཕེ་ཡ་དང་ནི་ལ་དུད་འགྲོ་ག་ཀེ་ལེ་ག་ལམ་ཁེ་པོ་ཤར་འོ་ཕེ་ད་གི་བ་ལ། ནི་དུད་འགྲོ་ག་དེ་ཀེ་ལེ་ག་ལམ་ཁེ་པོ་ཁེ་ཤོ་འོད་ཟེར་ཧང་ད་བ་ཤར་འོ་ཕེ་ཡ་དག་དང་དེ་ནི་ལ་འོད་ཟེར་ཁེ་པོ་ཁེ་ལྗང་ཁ་བ་ཤར་འོ་ཕེ་ཡ་གི་བ་ལ། འོད་ལྗང་ཁ་བ་ཐུར་ནི་བཀྲག་མདངས་བུ་ན་མི་སེ་མི་མོ་བ་ཐུར་མིང་གི་སྒོ་ནི་བུ་གོད་པའི་རེ་བ་ཐུར་འུ་ནུ་ད་བུ་འོད་ཟེར་ཐུར་ཤར་འོ་ཕེ་ད་གི་བ་ལ། ནི་འུ་ནུ་ད་བུ་འོད་ཟེར་ནི་དུད་འགྲོ་ག་ཀེ་ལེ་ག་ལམ་ག་འོད་ཟེར་ཁེ་པོ་ཁེ་ཤར་ཕ་ལ་ཀམ་ནི་ཤུ་ནི་རང་གི་ཀེ་ལས་དང་ཉོན་མོངས་པ་ཆུ་བ་བག་ཆགས་དང་སྡིག་པ་དང་སྒྲིབ་པ་ཆུ་བ་ཨ་དེ་གི་ནི་འུ་ནུ་དུད་འགྲོ་ག་ཀེ་ལེ་ག་ལམ་ག་ཤུ་གནམ་མེད་ས་མེད་མགོ་ནི་བུ་ལེགས་ས་བ་དང་འོན་ལེང་ད་དེ་ལས་དེ་ལ་མ་བ་ནི་ཆགས་པ་དང་ཞེན་པ་དེ་སྐྱེ་ཕ་ལེ་ཡན་གྱོ་ལ། ནན་ཆགས་པ་དང་ཞེན་པ་སྐྱེ་ནི་འུ་ནུ་ལབ་ཀ་དང་དང་འཇོང་ཐན་དེ་ནི་ལ་ནི་ནན་ཁེ་པོ་དུད་འགྲོ་ག་ཀེ་ལེ་ན་ཡན་གྱོ་ལ། དུད་འགྲོ་ཨ་ནི་ལ་བ་ཏོ་ཀ་བུ་ཁ་སེམས་ཅན་པ་ཀ་ཀེ་ལེ་མེ་ནི་འོ་ན་ག་ཀེ་ཐན་དེ་ནི་ལ་བླུན་རྨོངས་བཀོལ་ཅི་ག་སྡུག་བསྔལ་ཧབ་ཏུར་ཅ་འུ་ནུ་སྡུག་བསྔལ་ཐམས་ཅད་ལོག་ནི་ནོང་པེ་ཁེ་ལེ་ཡན་ནི་ད་ནི་ལྷ་ཚོགས་པ་ཀ་ནི་ཤར་པ་ཀ་འོད་ཟེར་ག་ཤོ་རིག་པ་སྒྲིབ་ནི་སོ་ལོ་སྨོན་ལམ་ལེགས་པ་བཏབ་ཅོ་ཨ་ནི་འུ་ནུ་དུད་འགྲོ་ག་ནི་ལམ་ཤར་ཕོ་ག་འོད་ཟེར་ག་ཤོ་དུད་འགྲོ་ག་ལམ་གི་བ་ག་ངོ་འཕྲོད་ནི་གུམ་ཡེ་ནི་ནི་འོ་ན་ག་ལམ་ག་ཤོ་ཆགས་པ་དང་ཞེན་པ་མ་སྐྱེས་པ་ཨ་ནི་ནན་ཏེ་འོ་ན་ག་ལམ་ག་ཤོ་ག་འདི་ལ་ཁེ་ལེ་ཨན་གསུང་མ་ཅ་ན། ཡ་ལ་སོ། ནི་ཨོམ་ཤི་ནི་བི་ནང་ཟུམ་དེ་ལེ་ག་སྐབས་ཀ་ཨའི་བ་སྐྱེས་བུ་བདུན་ཚིགས་ཨ་ནི་ཕིན་ཅ་མེ་ནི། བདུན་ཚིགས་དང་ནི་ཕི་ལེ་ཁེ་བ་རྒྱུ་མཚན་ཤོ་འོ་ནིན་ཕིན་ཅ་ན། འོ་ན་ག་སྐབས་ཀ་གནམ་མེད་ས་མེད་ཨ་ཡ་ཨོམ་ལ་གལ་ཆི་ལུ་ག་དུས་ཚིགས་ཀྱི་ལ། ཤི་ཁན་རོག་ཏེད་ཀ་རང་གི་ནི་བུ་གནམ་མེད་ས་མེད་གལ་ཆི་ལུ་ག་དུས་ཚིགས་ཀྱི་ལ་འོ་ན་ག། ཤི་ནི་བི་ནང་ཟུམ་ག་བར་ཀ་ས་ཁེན་ག་ཤོ་ལྷ་ཚོགས་བག་ཐམས་ཅད་ར་ཞི་བ་ཤར་ལ་མེ་ནི། འོ་ན་ག་ནང་ག་སྒྲོལ་ནི་གུ་མེ་ལེ་རེ་ནི་ལ་སྒྲོལ་ནི་ལ་གནམ་མེད་ས་མེད་ལིག་པུ་ལ་མེ་ནི། ནི་འོ་ནུ་བདུན་ཚིགས་ཕི་ལེ་ག་སྐབས་ཀ་བུ། ལྷ་ཚོགས་བག་ཐམས་ཅད་བར་སྣང་ཕུང་མ་ག་ལྷ་ཚོགས་ཤར་ཕོ་ལ་མེ་རོ་ག་ནི། འུ་ནུ་བར་སྣང་ཕུང་མ་ག་ལྷ་ཚོགས་ཤར་ཕ་ནི་འོད་ཟེར་བག་གནམ་མེད་ས་མེད་འདྲ་མི་འདྲ་ག་འོད་ཟེར་ཤར་ཕ་ནི། ནི་འོ་ནི་གི་ནི་འུ་ནུ་ད་བ་ཡང་ལ། རོ་ཀ་ནི་རོལ་མོ་ག་ཀན་དང་དུང་རྒྱ་གླིང་དང་ནི་དྲ་རུ་དྲིལ་བུ་ག་ཀན་བག་ཐམས་ཅད་ན་ཕོག་པའི་ཟླ་བ་ཤ་རང་ཁང་དི་ལི་ག་ཟླ་བ་སེམས་ཀ་མ་ཤོང་པ་ག་མི་ལི་ག་བུ་མར་པ་ག་འོད་ཟེར་ཤར་ནི་ཀན་བག་བུ་གནམ་མེད་ས་མེད་ཤུགས་འཇིག་ནི་ཕོ་ལ་མེ་རོ་ཀ་ནི། ནི་འོ་ན་ག་སྐབས་ཀ་ནི་ནི་འོ་ནི་གི་རོག་ཏེན་རང་གི་ནི་བུ་རིག་པ་སྒྲིམ་ནི་ལྷ་བླ་མ་ག་དཀོན་མཆོག་གསུམ་ག་གསོལ་བ་བཏབ་པའི་ཁེ་ལེ་ཨན་ཡོད་ལ། འུ་ནུ་མ་ཚད་པ་ནི་ནི་སྙོམས་ཚིང་ཚིང་ཆོ་ཧན་སོ་ངོ་བ་ཀི་རང་གི་དན་དེ་ནི་བུ་ནི་ནི་འོ་ནི་གི་ནི་འོ་ན་ག་སྐབས་ཀ་གལ་ཆི་ལུ་གི་བ་ཁག་ཆི་ལུ་གི་བ་བདུད་རྩི་གནམ་མེད་ས་མེད་གལ་ཆི་ལུ་གི་བ་ག་སེ་ནི་ནི་ནི་རོ་ཀ་ནི་ཆ་རོག་དོ་ཐུ་ར་ནི་ནི་འོ་ནི་གི་དགེ་བ་སྒྲུབ་བྱེད་གི་བ་ལ་ཚིང་ཚིང་ནི་དགེ་བ་སྒྲུབ་པ་སྐབས་ནི་ཞི་ཁྲོ་འདོན་ལ་མེ་ནི་ཞི་ཁྲོ་འདོན་མ་སྐབས་ནི་ནི་འོ་ན་ཞི་ཁྲོ་འདོན་གང་དེ་ལ་ཚིག་བག་ཐམས་ཅད་རུ་ཀི་ན་ཐ་ལེ་རེ་ཅ་མི་ལེ་ལ་ན་ཐ་ལེ་རེ་བ་སྐབས་ནི་ནི་འོ་ན་དགེ་བ་བསགས་པ་ག་ཐུར་ནི་འོ་ནི་གི་འུ་ནུ་ཚིག་བག་ཐམས་ཅད་རུ་ཀི་ན་ཐ་ད་སྐབས་ནི་ནི་འུ་ནུ་ལྷ་ཚོགས་བག་ཐམས་ཅད་ར་ལྷ་ཚོགས་གི་བ་ལ་སངས་རྒྱས་གི་བ་ལ་ད་ནི་གུ་མེ་ལེ་རེ་ཅ་གི་བ་ལ་ནི་ནི་ཚིང་ཚིང་དགེ་བ་ཕི་ལེ་ཁེ་བ་རྒྱུ་མཚན་རང་ནི་འུ་ནུ་གི་བ་ལ་ནི་ནི་ཨའི་པིན་ཆ་བ་གི་ཤུ་འུ་ནུ་གི་བ་ག་ནོག་ས་མ་བཏང་མ་ནི་དགེ་བ་ཕིན་ཆ་ག་དགེ་བ་ཕིན་ཆ་ག་བདག་ནི་ནི་འོ་ནི་གི་ནི་ཤ་ངམ་ནི་གོ་ཐམ་ཟ་ནི་ནི་འོ་ནི་གི་ཞུ་འཇམ་ནི་འདྲ་མི་འདྲ་ཨོམ་ཆ་རང་དགེ་བ་ཐམས་ཅད་ར་དང་ཨ་ནི་དགེ་ནི་ནི་འོ་ནི་གི་ནི་ཡིད་སྲུང་ཁུན་ཆུ་མ་ཨ་ནི་ནི་ངར་ཁི་བླ་མ་ག་བདུན་ཚིགས་ཕིན་གང་དེ་ན་མེ་ཚིང་ཚིང་ནི་ནི་འུ་ནུ་ད་བུ་བདུན་ཚིགས་ཕིན་གང་དེ་ནི་ལ་ནི་རོ་ཀ་ཕན་ཐོགས་པེ་ལ་མོ་ད་ཤུན་ཆ་ཅི་པིན་ཆ་བ་ག་ནི་ཤི་ཁན་ག་ཏན་ཏེ་རང་ཕན་ཐོགས་པེ་ལ་མོ་ད་ཤུན་ཆ། རང་ཟླ་བ་དུ་ཤི་ནི་བར་དོ་ག་འུབ་ཏུར་ནང་དོག་ནི་འོད་ཟེར་མིང་ག་དབང་ཚད་པའི་མར་པ་འོད་ཟེར་ཤར་བ་ནི་ལྷ་ཚོགས་བག་ཐམས་ཅད་མིང་ག་ཤོང་པའི་མར་པ་ག་ལྷ་ཚོགས་ཀ་དང་འུ་འདྲ་བུ་མང་པོ་ཤར་བ་ནི་ན་ཐམས་ཅད་རྗེས་པ་བིན་ཤ་རང་ཐམས་ཅད་རྗེས་དེ་ལས་ཟླ་བ་ག་ནི་ན་ཕོག་པའི་ཟླ་བ་ག་ཀན་འུ་འདྲ་བུ་ནི་ཀན་འཇིགས་པ་ག་ནང་ག་ཡོང་ཁེ་བ་ཨ་ནི་ཆོ་ལ་ཀམ་ནི་ཚིང་ཚིང་པིན་ཆ་བ་གི་དགེ་བ་ལེགས་པོ་སྒྲུབ་པའི་ད་མང་གི་བ་ནི་འུ་འདྲ་བུ་ཡུ་འཇམ་ས་འཇམ་ནི་ཤ་ངམ་ས་ག་ངམ་ནི་གོ་ཐམ་ངམ་ཟན་ས་ག་ཟན་ནི་ང་ངམ་ས་ག་ངམ་ནི་ཨོམ་ཆ་རང་ཚིང་ཚིང་ནི་གོ་པ་ལས་ཧང་བ་ཐམས་ཅད་ཡིད་ཀ་ཨ་ནི་མ་རང་ནི་རྒྱབ་གང་ཏིན་ཐན་ཏིན་ནི་ལ་རང་ཤི་ཁན་བུ་སེམས་པ་ཕ་མེ་ལ་ད་ནི་ཤུན་ཆ། འུ་ནུ་ད་བུ་རོག་གནམ་མེད་ས་མེད་ལས་ལ་གནམ་མེད་ས་མེད་ཉེན་ཁ་ཆི་ལུ་ག་གཤེགས་པ་ག་དུས་ཚིགས་ག་སྐབས་ག་ཨའི་བ་གི་དགེ་བ་ལེགས་པོ་ཕི་ནི་སྨོན་ལམ་ལེགས་པོ་བཏབ་ཕི་ད་ན་དེ་འུ་ད་བུ་ཨན་བིན་ཐན་ཏིན་ནི་ལ་ཕན་མ་ཐོགས་པེ། འུ་ད་བུ་ཐར་ཨན་བིན་ཐན་ཏིན་ནི་ལ་ལག་དང་གཤིན་པོ་ཁོ་དང་ཆ་ནི་གཤིན་པོ་ག་ལམ་ག་བར་ཆད་ཨ་ལེ་ལ་དག་ནི་བླ་མ་བ་གི་གི་ཏི་རང་གི་ནི་བུ་གསུང་ལ་མེ་ཤི་དེ་གའི་ཚིང་ཚིང་ཤ་མ་ཕི། ཞུ་མ་འཇམ་ཤོ་ཨ་ནི་ཚིང་ཚིང་མ་འགེབས་ཅོ་ཨ་ནི་ཡེ་མཁན་ཞུ་རྒྱུ་མཚན་འོ་ནིང་གི་ལ། བླ་མ་བ་གི་གསུང་མི་ཁེ་བ་རྒྱུ་མཚན་འོ་ནིང་གི་ལ་ན། བླ་མ་བ་གི་མ་འགེབས་ཅོ་ཡེ་མཁན་ཞུ་བླ་མ་བ་ནི་དགྱེས་པ་སྐབས་ནི་ནམ་ཚེར་ནི་ཐུགས་ཚེར་ནི་ཨ་ཡང་འོམ་ལ་མ་འགེབས་ཅོ་ཨ་ནི་གསུང་ཅེས་མང་གི། འོ་ནི་བླ་མ་བ་གི་མ་འགེབས་ཅོ་ན་ཤ་མ་ཕི་ན་ཡུ་མ་འཇམ་ཤོ་ན་སྨོན་ལམ་ལེགས་པན་བཏབ་ཅོ་སྨོན་ལམ་ལེགས་པན་བཏབ་ཅོ་ད་ཁན་ཁེ་པོ་ཡོད་ཤོ་གནད་འགག་འོ་ན་ག་དང་ཐུག་པ་གི་ལ་ན། འོ་ནི་ཡ་དེ་གི་བར་དོ་ཐོས་གྲོལ་ཁེ་པོ་གི་འོམ་ནད་པ་གའི་གདོང་ད་རིམ་པས་ནི་སེ་ནི་ནི་འོམ་ཐི་ནོང་ལ་ཤ་མ་བི་ནང་ཟུམ་ག་ཤི་ནི་བི་ནང་ཟུམ་ག་གཤེགས་པ་ག་ས་གི་ནད་པའི་གི་སེམས་པ་མེད། འོ་མ་ས་གི་ནད་པའི་གི་ཤི་ནང་དང་བདུན་ཚིགས་དང་49་ག་སྐབས་ཀ་ཤ་ཟ་ནི་མགོ་ཐམ་ཟ་ནི་ང་ངམ་ནི་ཡུལ་འཇམ་ཁ་ལ་ནད་པ་གི་མ་སེ་བ་ག་ཐུང་ངེ་ཨ་ནི་ཟ་བ་ཇ་མ་གི་དུ་འོམ་ཏིག་ཏང་དུ་ནད་པ་ཁེན་མ་མེད། ཤི་དེ་གི་ཚིང་ཚིང་དགེ་བ་ཧང་དོ་སྒྲུབ་པའི་ཁེ་ལེ་མོ་དགེ་བའི་ན་ལེ་ལ་མ་ན་ལེ་ལ་མོ་རེ་སྐབས་ཁེ་ལེ་ན་ལེ་ལ་མ་ན་ལེ་ལ་མོ་ཤ་ང་མི་ན་ལེ་ལ་མ་ན་ལེ་ལ་མོ་ཡུལ་འཇམ་མི་ན་ལེ་ལ་མ་ན་ལེ་ལ་མོ་ཅི་ནད་པ་ག་ཞུ་ཧན་ཞུ། ཅང་དེ་རྣམ་རྟོག་ག་ཐུང་ངེ་ཞུན་ཐའོ་མང་གི་ན། བླ་མ་མང་པོ་ཐུར་གི་གསུང་ཐའོ་ག་དཔེ་ཆ་ག་ཁུངས་གཏུགས་ནི་ཅི་ནད་པ་ག་ཞུན་ཆ་གི་ལ་ན། བར་དོ་ཐོས་གྲོལ་ག་དཔེ་ཆ་ག་ཁུངས་གཏུགས་ནི་ནད་པ་ག་ཞུན་ཆ་ན། ཅི་ནད་པ་ག་འོ་མ་བར་དོ་ཐོས་གྲོལ་དཔེ་ཆ་ཞུ་ལ་སྐབས་ནི་བར་དོ་ཐོས་གྲོལ་དཔེ་ཆ་ཐུར་ཤ་གོ་ཆ་མང་གི་ན་ཅི་དཔེ་ཆ་རིགས་མི་འདྲ་བ་མང་པོ་གོ་ཆ་ན་ཅི་བར་དོ་ཐོས་གྲོལ་གོ་ཆ་ན། ཀློང་ཆེན་རབ་འབྱམས་ཀྱིས་མཛད་པ་སེམས་ནི་ངལ་གསོ་གོ་ཆ་ན། བག་ཆགས་རང་གྲོལ་གོ་ཆ་ན། ནི་འོ་ནི་གི་སྐྱབས་རྗེ་བདུད་འཇོམས་ཀྱིས་མཛད་པ་ག་སྔགས་ཀྱི་གསོ་སྦྱོང་ག་དཔེ་ཆ་གོ་ཆ་ན་ཅི་དཔེ་ཆ་རིགས་མི་འདྲ་བ་ཕྱི་པ་གོ་ནི་ཅི་ནད་པ་ག་ཞུན་ཆ་གི་ལ། འོ་ན་ནང་ཀ་ཐམས་ཅད་ཀ་ར་ཚིག་ང་ཆོ་ཧན་སོང་ངོ་བ་གི་སྨོན་ལམ་ལེགས་པན་བཏབ་ཅོ་གུམ་གུམ་ཤི་ཁན་སོང་ངོ་བ་གི་རིག་པ་སྒྲིམ་ཅོ་ཨ་ནི་གསུང་མ་མ་གཏོགས་ཤ་ཕི་ན་མགོ་ཐམ་ཟ་ན་ང་ངམ་ཤོ་ན་འགེབས་ཅོ་ན་རེ་སྐབས་ཁེ་ན་ཨ་ནི་འུ་འདྲ་བོ་གི་དེ་རང་གསུང་མ་མ་ལ་ད་ཞུ། འོ་ནི་ན་དེ་གི་ཨའི་བསྟན་པ་གི་གཤིན་པོ་ག་དགེ་བ་ཁེ་པོ་དགེ་བ་ལེགས་པན་དུ་སྒྲུབ་ཐན་དེ་ཉིད་ལ་གཤིན་པོ་རོ་ཀ་བུ་བསྟན་དེ་རང་ཕན་ཐོགས་པའི་གི་ལ་ན་ཕན་ཐོགས་པའི་ཨ་ནི་དཔེ་ཆ་ནང་ཀ་རང་གསུང་མ་ཅ། ཐི་ནོང་ངམ་གྱི་སོང་བ་གི་ཨེག་ལ་མི། གཤིན་པོ་གཤིན་ཆུ་མ་དགེ་བ་སྒྲུབ་མཁན་བྲག་གི་ཡོ་ལ་གཤིན་པོ་ག་ཕན་མ་ཐོགས་པ་དང་ནི་ཨེག་ལ་མི། འུ་ནུ་ཤོ་གཤིན་པོ་ག་ཚིང་ཚིང་དགེ་བ་སྒྲུབ་པའི་མ་ལམ་ག་སོང་བ་གི་ཨེག་ཅ་ཇུ་གི་ལ། བར་དོ་ཐོས་གྲོལ་ནང་ཀ་བུ་གསུང་ཐོག་ཅ་ན་གཤིན་པོ་ག་ཕན་ཐོགས་པའི་དང་ནི་གསུང་མ་ཅ་ན། རྗེ་བཙུན་མི་ལ་རས་པ་གི་རང་གི་འདན་དེ་གི་ཤི་དེ་གི་ཚིང་ཚིང་དགེ་བ་སྒྲུབ་པ་ཀམ་ཏན་ཏན་རང་ཕན་ཐོགས་པའི་ཨ་ནི་གསུང་མ་ཅ་ན། འུ་ནུ་མ་ཚད་པ་ཨོམ་ཆང་བྲག་ག་དཔེ་ཆ་ནང་ཀ་བུ་གསུང་ཐོག་ཅ་ན། ཤི་ཅང་ཚིག་ལོ་བ་མ་ལ་འོ་མ། ཅེས་གོ་པ་ཚིག་ལོ་བ་ཆོ་བ་འོ་མ་མ་ལ་ཉེ་ཅེས་ཚིག་ངེ་ཚིག་བག་དྲང་བི་ལེ་ན། ཤི་དེ་གི་ཚིང་ཚིང་དགེ་བ་སྒྲུབ་མཁན་གྱི་ཏན་ཏན་རང་གཤིན་པོ་ག་ཕན་ཐོགས་པའི་གསུང་མ་ཅ་ན། ཤི་དེ་གི་ཚིང་ཚིང་ལས་ངན་པ་ཐུར་ཨན་ཏན་དེ་ཉེ་བོ་གཤིན་པོ་ག་མིང་ཐུང་ངེ་འུ་ནུ་གི་རོ་ཀ་ལེ་ལ་ཏན་ཏན་ར་ལམ་ག་ད་ནི་བར་ཆད་ཡ་ལེ་ད་གསུང་མ་ཅ། མདོར་བསྡུ་ཏན་དེ་ཉེ་ལ་ཅི་གི་ཡེག་པེ་ག་ཡེག་ཆུ་མ་ན་ནད་པ་ག་ཞུ་ལི་ག་ཞུན་ཆུ་མ་ན། སྟོན་པ་བཅོམ་ལྡན་འདས་ཀྱིས་བང་གསུང་མ་བྱས་དག་དོན་དེ་ནི་ལ། ངས་ནི་ཁྱེད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུང་མ་བྱ། ཇི་གི་ལ་འཁོར་བ་དག་ག་སྡུག་བསྔལ་གྱི་འོ་ལ་ནི་ནད་པ་ག་ཡེག་པ་ན་ནི། སངས་རྒྱས་ག་ཞིང་ཁམས་དག་ག་གི་པོ་བདེ་བ་ག་སྐྱིད་པོ་ལ་ནི་ཡེག་པ་ན་ནི། ཉེ་བ་ནི་གི་འཁོར་བ་གི་གྲོལ་ནི་མཐར་ཐུག་མངོན་པར་རྫོགས་པ་སངས་རྒྱས་གོ་འཕང་བདེ་ལེགས་ག་ཐབས་དང་ལམ་ཟླ་བ་ཐུར་ལ་དམ་པའི་ཆོས་སྒྲུབ་པའི་གི་འོ་ལ་ནི་ཅི་ནད་པ་ག་ཡེག་པ་ནི། དམ་པའི་ཆོས་སྒྲུབ་ནི་ཐར་པ་ག་བདེ་ལེགས་མ་བདེ་ལེགས་ལ་ནད་དེ་ང་དགའ་དང་གི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུང་ཐོག་ཅ་ནི་ཅི་གི་བར་དོ་ཐོས་གྲོལ་ཁེ་པོ་ནད་པ་ག་དང་ཞུན་ཅ་བར་དོ་ཐོས་གྲོལ་ཁེ་པོ་གི་ཞུ་ལ་ཀམ་དེ་ག་གཤིན་པོ་གི་རིག་པ་སྒྲིབ་ཐང་དང་ཚིང་ཚིང་དགེ་བ་སྒྲུབ་ཐང་ཁེ་པོ་གི་ཧང་ཏིན་གི་ལམ་སྐོར་གི་ལ་དཔེ་ཆ་དང་མཐུན་མ་ནི་ཅི་ནད་པ་ག་དང་ཞུན་ཆུ་མ་ནད་པ་བསྟེན་འུ་ནུ་ག་རུལ་དང་མཐུན་མ་ནི་སྣང་མེད་མོ་མ་སྣང་མེད་མོ། དགེ་བ་ལེགས་པོ་སྒྲུབ་པའི་མོ་མ་སྒྲུབ་པའི་མོ་རང་ང་པིན་ཆ་ག་ཚིང་ཚིང་ཆ་རོགས་ལེགས་པོ་ན་ཨ་ལེ་མོ་མ་ཨ་ལེམ་ལ་ནད་པ་ག་ཆ་ག་གི་ལ་ཧང་ཏེ་ཨ་ནི་བུ་རང་རང་སོ་སོ་ག་རང་ཐི་ནོང་ངམ་ཅི་དུས་ཚིག་ག་དམངས་གཙོ་གི་ལ་ཡིག་ལ་མེ་སོ་ངོ་རེ་རེ་ག་དབང་ཚད་རེ་ཅ་དག་ལ་མེ་འོ་ནི་ཨ་དེ་གི་སོ་ངོ་རེ་རེ་ག་དབང་ཚད་གི་ཐུང་ཡ་ནི་ཧང་ཏེ་ནང་མ་ཐུ་ནང་ཤོ་མདོར་བསྡུ་ཐན་དེ་ནི་ལ་རུལ་ཁེ་པོ་གི་ཅི་འོ་མ་ཞུ་ཧན་ཁེ་པོ་དཔེ་ཆ་ནང་ག་ཁུངས་གཏུགས་ནི་ཞུ་བ་གི་ལ་ད་ཞུན་ཅ་ལ་སོ་སྙོམས་ཐི་ནོང་ག་ལས་རིམ་ཆེ་ཆེ་བ་འུག་ཏུ་ར་ནི་ཐེ།